མཚམས་འདི་ནས་དེ་རིང་གི་ཀུན་གླེང་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་རོགས། རྒྱ་ནག་གིས་དྲུག་བཞི་དམག་འཁྲུག་ཏུ་ལས་འགུལ་བྱུང་ནས་མི་ལོ་35་འཁོར་ཡོད་པ་དང་བསྟུན་ནས། ཉེ་ཆར་ཁ་ན་ཌ་ལ་གནས་བཞུགས་འབུམ་རམས་པ་རྒན་རྒྱལ་ལོ་ལགས་ནས་བོད་དོན་ལས་འགུལ་ལྟེ་གནས་ཁང་གི་བཅར་འདྲི་དང་ལེན་གནང་སྐབས། ཁོང་རང་ཉིད་དགུང་ལོ་23་ཡིན་དུས། རྒྱ་ནག་གི་ལན་ཀྲོའུ་གྲོང་ཁྱེར་ནང་དུ་སློབ་གྲྭ་ཆེན་མོ་འགྲིམ་སྐབས། དྲུག་བཞིའི་ལས་འགུལ་ནང་དུ་དངོས་སུ་མཉམ་ཞུགས་བྱས་མྱོང་ཡོད་པ་མ་ཟད། སྐབས་དེ་དུས་བོད་པ་དང་སོག་པོ། ཡུ་གུར་བ་ལ་སོགས་པ་རྒྱ་མི་མིན་པའི་སློབ་ཕྲུག་མང་པོ་ཞིག་རྒྱ་ནག་གི་གྲོང་ཁྱེར་འདྲ་མིན་ནང་ནས་ལས་འགུལ་དེའི་ནང་དུ་མཉམ་ཞུགས་བྱས་ཡོད་པའི་གནས་ཚུལ་ངོ་སྤྲོད་གནང་འདུག། དེས་ན་ཐེངས་འདིའི་ང་ཚོའི་ཀུན་གླེང་ལས་རིམ་ནང་དུ། དྲུག་བཞིའི་ལས་འགུལ་ནང་དུ་བོད་པ་དང་སོག་པོ། ཡུ་གུར་བ་ལ་སོགས་པ་རྒྱ་མི་མིན་པའི་སློབ་ཕྲུག་མཉམ་ཞུགས་ག་འདྲ་བྱས་ཡོད་མེད་དང་། སྐབས་དེ་དུས་བོད་པ་སློབ་ཕྲུག་ཚོས་བཏོན་པའི་རེ་འདུན་དང་། ལས་འགུལ་དེའི་ཤུགས་རྐྱེན་སོགས་ཀྱི་སྐོར་ནས་བགྲོ་གླེང་ཁག་ཅིག་ཞུ་གི་ཡིན། བརྗོད་གཞི་དེའི་ཐོག་ལ་ཁ་ན་ཌ་ཊོ་རོན་ཊོ་གཙུག་ལག་སློབ་ཆེན་གྱི་འབུམ་རམས་པ་དང་། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་ཟུར་པ་རྒན་རྒྱལ་ལོ་ལགས་ད་ལྟ་ཁ་ན་ཌ་ནས་སི་ཀའིབ་དྲ་ལམ་བརྒྱུད་ནས་མཉམ་ཞུགས་གནང་གི་ཡོད། ཐོག་མར་རྒན་རྒྱལ་ལོ་ལགས་ལ་འཚམས་འདྲི་ཞུ་ཡ་དང་ཆབས་ཅིག། ད་ང་རང་ཚོ་ད་དྲུག་བཞི་དུས་ཆེན། དྲུག་བཞི་ལས་འགུལ་ཟེར་དུས་ད་ལམ་སང་ད་པེ་ཅིན་གནམ་བདེ་སྒོ་མོ་ཆེའི་ཐང་ཆེན་ལ་ད་རྒྱ་མི་གི་སློབ་ཕྲུག་དེ་ཚོ་གིས་ངོ་རྒོལ་ལས་འགུལ་སྤེལ་བ་དེ་ལ་རྒྱ་ནག་གཞུང་གིས་དྲག་གནོན་བྱེད་ཡ་དེ་ལ་སེམས་ནང་ལ་འཁོར་ཡོང་གི་འདུག། ཡིན་ནའི་སྐབས་དེ་དུས་ཀྱི་རྒྱ་ནག་གི་གྲོང་ཁྱེར་མང་པོའི་ནང་ལ་ལས་འགུལ་དེ་འདྲ་སྤེལ་ཡོད་པ་མ་ཟད། ད་རྒྱ་མི་མ་ཡིན་པའི་ད་ང་རང་ཚོ་བོད་པ་དང་སོག་པོ། ཁ་ཆེ། ཡུ་གུར་བ་ལ་སོགས་པ་ད་སློབ་ཕྲུག་མང་པོ་ཞིག་དེ་ནང་ལོགས་ལ་མཉམ་ཞུགས་བྱས་ཡོད་ས་རེད། དེ་ཡིན་དུས་སྐབས་དེ་དུས་རྒན་ལགས་ཀྱིས་ག་པར་བཞུགས་ཡོད་ན། ཨ་ནི་དེ་ལས་འགུལ་དེ་ནང་ལོགས་ལ་ཅིག་མཉམ་ཞུགས་བྱེད་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཡིན་ན། འོ་ཡ་རེད། ད་མི་ལོ་30་ཅིག་འགོར་རེད་བ། དེ་ཡིན་ཙང་དེ་ནང་ནས་སྐབས་དེ་89་ལོ་དེ་སྐབས་དེ་ང་སློབ་ཆེན་ནང་གི་འཛིན་གྲྭ་རིམ་པ་གཉིས་པ་རེད། དེ་སྐབས་དེ་ང་ཚོ་རྒྱ་གི་སློབ་ཕྲུག་གི་མང་ཚོགས་ཀྱི་ལས་འགུལ་ནང་ལ་ཞུགས་ཡོད་རེད་དེ། ང་ཚོ་བོད་པ་རང་གི་ལས་དོན་གྱི་སྒང་ལ་ཡང་ཁྲོམ་སྐོར་དང་ལས་འགུལ་མང་པོ་སྤེལ་བ་རེད། དེ་ཡིན་ཙང་དེ་སྐབས་དེ་ཅིག་ག་རེ་ལབ་དགོས་རེད། ང་ཚོ་བོད་པ་གི་སློབ་ཕྲུག་མཐོ་སློབ་ཡོད་སོ་དཔེ་མཚོན་གྱི་ན། ལན་ཀྲུའུ་གི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ། ཟི་ལིང་གི་སློབ་གྲྭ་ཆེན་མོ་ཁག། ཁྲིན་ཏུའུ་ན་ཡོད་རྒྱུ། ལྷ་ས་ན་ཡོད་རྒྱུ། དེ་ནས་པེ་ཅིན་ན་ཡོད་རྒྱུ་གི་མི་རིགས་སློབ་གྲྭ་ཆེན་མོ། བོད་ཀྱི་མཐོ་སློབ་ཀྱི་སློབ་ཕྲུག་མང་པོ་ནང་མཉམ་ཞུགས་བྱས་རེད། ད་དེ་རིང་ངས་འདི་ནས་ང་རང་གི་ག་དུས་ག་ཚོད་ཅིག་ཡོད་དེ་དེའི་ནང་ཁྱོད་རང་མཉམ་དུ་ཅིག་དེ་ཅིག་ཤེས་བྱ་ན་བསམ་སོང་། དེའི་སྐབས་དེ་ང་ཚོ་དང་པོ་དེར 89་ལོའི་སྤྱི་ཟླ་3་པ། སྤྱི་ཟླ་2་པའི་ཟླ་མཇུག་ཡོད་ལ་སྤྱི་ཟླ་3་པ་དུ་བ་ལ་ལན་ཀྲུའུ་ན་ཡོད་རྒྱུ་གི་གནམ་གཤིས་སློབ་སྦྱོང་དེ་ཚོ་གི་སློབ་གྲྭ་ཞིག་གི་ནང་ན། སློབ་ཆེན་ཞིག་གི་ནང་ན་ཝེ་ཏང་ནས་ཕེབས་རྒྱུ་གི་ཕྲུ་གུ་ལོ་60་ཅིག་ཡོད་རེད། ཁོང་ཚོ་དེ་གཟའ་པ་སངས་ཤིག་གི་དགོང་དག་ཞིག་ལ་དེ་རྒྱ་མིའི་ཕྲུ་གུ་ཚོ་གི་གཅར་རྡུང་ཅིག་མང་པོ་བྱས་ནས་ཉལ་ཁང་ནང་གི་ཉལ་ཆས་ཆ་ཚང་མེ་སྲེག་བཏང་། དེ་ནས་ཁོ་ཚོའི་ནང་གི་སློབ་ཕྲུག་ཅིག་ང་ཚོའི་ནུབ་བྱང་མི་རིགས་སློབ་གྲྭ་ནང་ང་རང་ཚོ་རོགས་པ་བྱེད་དགོས་དེ་སྐབས་ཅིག་འབོད་ཀ་སླེབས་སོང་། ཨ་ནི་ང་རང་ཚོ་དེའི་སྐབས་དེ་སློབ་གྲྭ་དེ་བཞིན་སློབ་གྲྭ་དེ་གི་ནང་གི་ཕྲུ་གུ་ཚོ་ལ་ཕྱིར་རོགས་པ་མཐའ་གཅིག་ཏུ་བྱས། ཨ་ནི་དེ་གི་སློབ་སྤྱི་དང་གཞུང་ལ་ཞུ་གཏུག་བྱས། གཞུང་གི་སློབ་གྲྭ་གཞུང་གི་དེ་སློབ་གྲྭ་དེ་གི་སློབ་སྤྱི་དེ་མར་གོ་ས་ནས་མར་ཕབ། དགེ་རྒན་དེ་ཡང་མར་ལས་གནས་བརྗེ་པོ་བརྒྱབ། དེའི་རྗེས་ནས་ད་སྤྱི་ཟླ་4་པ་སླེབས་པ་རེད། སྤྱི་ཟླ་4་པ་ནང་ད་སྤྱིར་བཏང་གི་རྒྱ་ནག་གི་དེ་སློབ་ཕྲུག་གི་ཟིང་འཁྲུག་དེ་ཡར་ལངས་བྱེད་རྒྱུ་འགོ་བརྩམས་རྒྱུ་དེ་སྤྱི་ཟླ་4་པ་གི་ཚེས་19་ནས་འགོ་བཙུགས་པ་རེད། དེ་དུས་སྐབས་དེ་ལ་ཅིག་ཧུའུ་ཡའོ་པང་སྐུ་གྲོངས་སོང་ནས་ཧུའུ་ཡའོ་པང་དེའི་སྐབས་དེ་ལ་རྗེས་དྲན་བྱེད་རྒྱུ་དེ་བྱས། ཨ་ནི་ཕྱི་ཟླ་4་པ་23་4་དུ་བ་ནས་རིམ་གྱིས་ཁོ་རང་ཚོ་གི་འབོད་སྐུལ་དང་མ་སོང་ན་དེའི་བཤད་སྟངས་དེ་འགྱུར་བ་ཐེབས་སོང་། ང་ཚོ་ལ་དེ་མཉམ་ན་ཡོད་རེད། ཁོ་རང་ཚོ་ག་རེ་ལབ་སོང་དེ་ར། ད་ལྐོག་ཟ་རུལ་སུངས་ཐེར་འདོན་པོ་རེད་མི་འདུག་ཁོ་རང་ཚོ་སྐབས་དེ་འབོད་སྐུལ་དེ་བརྗེ་པོ་བརྒྱབ་ནས་མང་གཙོ་དང་རང་དབང་གི་སྐོར་ལ་འགྲོ་སོང་། ཨ་ནི་ང་ཚོ་བོད་པ་དེ་སྐབས་དེ་ནང་མཉམ་ཞུགས་བྱས་དུས་སྐབས་དེ་ད་སོག་པོ་ཡོད་རེད། ཡུ་གུར་ཡོད་རེད། མི་རིགས་གཞན་དང་གཞན་པ་མང་པོ་ཡོད་རེད། དེ་ཡིན་ཙང་དེའི་ནང་ལོགས་ནས་ང་ཚོ་གི་འབོད་སྐུལ་བྱེད་ཡ་དེ་ཡང་རྒྱ་མི་ཁོ་རང་ཚོ་གི་ལོ་རྒྱུས་གི་དེ་མང་གཙོ་དང་རང་དབང་གཅིག་པོ་མ་རེད། ང་རང་ཚོ་གི་དེ་དེ་སྒང་ལ་ཅིག་འབོད་སྐུལ་འཕར་མ་ཞིག་བྱེད་དགོས། འཕར་མ་དེ་ག་རེ་བྱས་ཡིན་འདུག་ན། ང་རང་ཚོ་མི་རིགས་གྲངས་ཉུང་ལ་ཐོབ་ཐང་འདྲ་མཉམ་དགོས། རྩ་ཁྲིམས་ནང་བཞིན་གི་ང་རང་ཚོ་ལ་རང་སྐྱོང་ཡག་པོ་སྤྲད་དགོས་འདུག་ སྤྱི་ཚོགས་ཀྱི་སྒང་ནས་འདྲ་མཉམ་དགོས་ཀྱི་ཡོད་ཟེར། ང་ཚོ་འབོད་སྐུལ་དེ་དཔེ་དེ་ལོག་པ་རེད། ཡིན་ན་ཡང་རྒྱ་མི་གི་སློབ་ཕྲུག་ཚོ་ང་རང་ཚོ་གི་ག་དུས་ཡིན་ན་མཉམ་འབྲེལ་བྱས་ནས་ཁོ་རང་ཚོ་གི་ག་རེ་བྱེད་ཐུབ་ཀྱི་ཡོད་པ་དེ་ང་རང་ཚོ་ཁོ་རང་ནང་བཞིན་དུ་བྱས་ནས་མཉམ་ཞུགས་བྱས་ནས་དེ་ཡིན། ད་འདི་ནང་ནས། ལགས་སེ། ད་སྐབས་དེ་དུས་རྒན་ལགས་ཁྱེད་རང་ད་དེ་ནང་ལོགས་ལ་མཉམ་ཞུགས་བྱས་ཚར་བའི་རྗེས་ལ་ཁྱེད་རང་ལ་ཅིག་ཤུགས་རྐྱེན་དང་ཡང་ན་བག་ཆགས་ཟབ་ཤོས་དེ་ག་རེ་ཆགས་ཡོད་ན། ཤུགས་རྐྱེན་དེ་མི་སེར་གཏིང་ཟབ་མོ་རེད། གཏིང་ཟབ་མོ་རེད། ད་དེའི་སྐབས་དེ་ལ་ད་རེས་ད་སྔོན་མ་ཡིན་ན་87 88 དེ་བ་ལ་ང་ཚོ་དབུས་གཙང་དང་ལྷ་ས་ནས་ཡར་ལངས་ཀྱིས་བྱུང་། ང་རང་ཚོས་དེའི་རྒྱུ་མཚན་དེ་ཆ་ཚང་ཧ་གོ་གི་ཡོད་རེད། སྐབས་དེ་ཧ་གོ་རེད་བསམ་པ། སྐབས་དེ་ད་ལན་འདི་ང་རང་ཚོ་ཡུལ་ཚོ་གི་གྲོང་ཁྱེར་དེ་ནས་སློབ་ཕྲུག་400་ཆེན་པོ་ཡར་ལངས་ཀྱིས་བསམ་པ། ང་རང་ཚོ་གི་དེ་ལ་ཨོ་ད་ཁོ་རང་ཚོ་གཅིག་ནས་ཁོ་རང་ཚོ་གི་ལས་འགུལ་གང་མཉམ་ཞུགས་ཀྱིས་རྒྱབ་སྐྱོར་བྱེད་ཡག་གི་མཚོན་དོན། གཉིས་ནས་ང་རང་ཚོ་གི་དེ་བོད་པ་རང་གི་མི་རིགས་ཀྱི་འཐབ་རྩོད་དེ་ལ་ཅིག་བྱེད་ཡ་ལ་གོ་སྐབས་ཆེན་པོ་ཅིག་རག་སོང་ལབ་ནས་ཨ་ནི་ནང་མཉམ་ཞུགས་ཤུགས་དྲག་པོ་བྱས། ལགས་སེ། ད་སྐབས་དེ་དུས་རྒྱ་ནག་ད་རྒན་ལགས་ད་ལས་འགུལ་དེ་ནང་ལ་མཉམ་ཞུགས་བྱས་དུས་དེ་དུས་ཀྱི་སྤྱི་ཚོགས་ཡིན་ན་རེད། ཆབ་སྲིད་ཀྱི་ཁོར་ཡུག་སྤྱི་བཏང་ཅིག་ག་འདྲ་འདྲ་ཅིག་ཡོད་རེད། ཨ་ནི་ཁྱེད་རང་ཚོ་དེ་ལས་འགུལ་ནང་ལ་མཉམ་ཞུགས་བྱེད་མཁན་གྱི་ད་ཁྱེད་རང་ད་ཨ་ནི་ཁྱེད་རང་གི་སློབ་གྲོགས་དེ་ཚོ་ལ་ཅིག་རྒྱ་ནག་གཞུང་གིས་ལས་འགུལ་སྤེལ་ཚར་བའི་རྗེས་ལ་ཡང་འདྲི་རྩད་བཏང་ཡ་དང་ཆད་པ་བཅད་ཡ་དེ་འདྲ་གནས་ཚུལ་བྱུང་ཡོད་རེད་པས། རེད། ལས་འགུལ་སྤེལ་ཚར་རྗེས་ཐམ་པ་ད་ཆ་བཞག་ན་སྤྱི་ཟླ་དྲུག་པ་གི་ཚེས་3་གི་དགོང་དག་དེ་ལ་ད་ལས་ཀ་ཚང་མ་མཚམས་བཞག་རེད། དེ་ང་ཚོ་བོད་པ་ཡིན་ན་རེད། ཡུ་གུར་ཡིན་ན་རེད། སོག་པོ་ཡིན་ན་རེད། རྒྱ་རིགས་སློབ་ཕྲུག་ཡིན་ན་སྤྱི་ཟླ་དྲུག་པའི་ཚེས་3་གི་དགོང་དག་ཆུ་ཚོད་11་འདྲ་བོ་ཨ་ནི་ཞིག་ཡིན། དེ་སྐབས་དེ་མཚམས་བཞག་བྱས་ཨ་ནི་དགོང་དག་དེ་ལ་དང་པོ་བརྙན་འཕྲིན་འདི་ཐད་ཀར་དུ་གཏོང་གི་འདུག་པེ་ཅིན་ན་ག་རེ་བྱེད་ཀྱི་ཡོད་འདུག་དེ་ཐད་ཀར་དུ་བྱས། ང་ཚོ་དེའི་ལྟད་མོ་དེ་ཨ་ནི་ཆུ་ཚོད་12་རྗེས་དུ་ཨ་ནི་ད་མཐོང་ཡ་མེད་པ་ཆགས་སོང་། མཐོང་ཡ་མེད་པ་ཆགས་ནས་དེའི་ཕྱི་ཉིན་པོ་དེ་ལ་ད་དམག་གི་དྲག་གནོན་བྱས་ས་ཆུ་ཐད་ཀར་དུ་གོ། ཨ་ནི་ད་ང་ཚོ་གི་ཅིག་ལས་འགུལ་དེ་ཅིག་རྒྱལ་ཁ་མ་ལོན་པ་འདྲ་བོ་དེ་འདྲ་ཞིག་གི་གནས་སྟངས་འོག་ཏུ་ཚོར་བ་ཤུགས་ཆེན་པོ་བྱུང་། ཨ་ནི་དེའི་ང་གི་ཉིན་པོ་ད་ང་སོ་སོ་ནང་ང་ཕ་ཡུལ་ལ་ནང་ལོག་ནས་ང་ཚོ་གྲོང་གསེབ་འོ་ཚོ་དེ་ཕ་ཡུལ་ལ་ལོག་པ་ཡིན། ད་དེ་སྐབས་དེ་ཨ་ཁ་ཁ་གོ་སྐབས་འདི་འདྲ་ཆེན་པོ་རྒྱ་མི་གི་བུ་གུ་ཁོ་རང་ཚོ་གི་ར་ཁོ་རང་ཚོ་གི་མི་མང་གི་མི་མང་དཀྱུས་མ་ཚུན་ཆད་ཆ་ཚང་གི་འཐབ་རྩོད་འདི་འདྲ་ཞིག་བྱས་ནས་ཡང་དེ་ལ་ཅིག་དྲག་གནོན་བྱས་ནས་ཕམ་ཁ་རུ་རུ་ཉོ་སོང་། ད་ང་རང་ཚོ་དེ་ཤོར་ད་ཤོར་དེའི་ཤོར་ནས་ཅིག་ང་རང་ཚོ་གི་དམིགས་ཡུལ་དང་འགྲུབ་མ་སོང་དེ་དེ་འདྲ་གི་ཅིག་ཚོར་བ་ཅིག་སྐྱོ་བ་ནི་འགྲོ་ཡི་མཚམས་མཚམས་མ་ཡང་སྤོབས་པ་སྐྱེ་ཡ་ནི་འགྲོ་དེ་མོ་གི་ཅིག་དགའ་སྐྱོ་ཟུང་འབྲེལ་གི་ཅིག་ཚོར་བ་འགྲོ་དེ་ཤུགས་དྲག་པོ་བྱུང་སོང་། ལགས་སེ། ད་སྐབས་དེ་དུས་ཀྱི་ཅིག་ཤེས་ཡོན་པ་དང་ཨ་ནི་བོད་པའི་གི་སློབ་ཕྲུག་དེ་ཚོ་གི་གནས་སྟངས་དང་། ད་ཁོ་རང་ཚོའི་སྤྱི་ཚོགས་ལ་འགན་འཁུར་སྟངས་དང་དེ་དང་ཨ་ནི་ད་དེ་རིང་ཁ་སང་ང་རང་ཚོ་བོད་ནང་ལ་གི་ད་སློབ་གྲྭ་ཆེན་མོ་གི་སློབ་ཕྲུག་ཡིན་ན་རེད། ཤེས་ཡོན་ཅན་ཡིན་ན་རེད། དེ་ཚོ་གི་ཅིག་ཁོར་ཡུག་ཡིན་ན་རེད། ད་སྤྱི་ཚོགས་ལ་འགན་འཁུར་སྟངས་དེ་ཚོ་ལ་ཅིག་མ་འདྲ་ས་དང་ཁྱད་པར་འདྲ་པོ་ཅིག་རྒན་ལགས་ག་རེ་གཟིགས་ཀྱི་འདུག་ངོ་མ་ལ་དེ་ཁྱད་པར་ཞེ་པོ་འདུག་དེའི་སྐབས་དེ་རྒྱ་རིགས་ཡིན་ན་རེད། བོད་པ་ཡིན་ན་རེད། སོག་པོ་ར་ཝི་གུར་ཁོ་རང་ཆ་ཚང་ག་རེ་ལབ་སོ་སོ་གི་མི་རིགས་ཀྱི་ཞེན་ཁོག་དང་། རྒྱ་རིགས་ཁོ་རང་ཚོ་ཅིག་དམངས་གཙོ་དང་རང་དབང་དོན་གཉེར་གྱི་བར་ལ་འབྲེལ་བ་ཡང་ཡག་པོ་ཡོད་རེད། ཕན་ཚུན་རྒྱབ་སྐྱོར་བྱས་ནས་ཆ་བཞག་ན་ང་རང་ཚོ་གི་སྒང་ལ་ང་ཚོ་ཅིག་སྐབས་དེར་ཁྲིམས་རྩོད་པ་གི་ང་ཚོ་བློ་འདོན་བྱེད་དགོས། ཁོ་རང་ཚོ་གི་ཁྲིམས་མཐུན་གྱི་ལས་ཀ་སྒང་ནས་ཁྲིམས་རྩོད་པ་གི་རྒྱབ་སྐྱོར་སྒང་ནས་ང་ཚོས་ཅི་ཡིན་བསམ་པ་ང་རང་ཚོ་ཅིག་ཉེན་ཁ་ཞེ་པོ་ཅང་འཕྲད་མ་སོང་ཨ། ད་ད་ལྟ་ལོ་30་གི་རྗེས་ནས་སྐྱེས་ཡོང་བ་ཡིན་ན་རྒྱ་མི་ཁོ་རང་མི་མང་དཀྱུས་མ་ཁོ་རང་འགྱུར་བ་ཆེན་པོ་ཕྱིན་ཤག་རྒྱ་མི་གི་ཤེས་ཡོན་པ་ཁོ་རང་ཚོ་ཡིན་ན་ར་ཅིག་ལྟ་བ་དེ་གཡོན་ཕྱོགས་ཀྱི་སྒང་འགྲོ་ནས་ཨ་ནི་མི་རིགས་གྲངས་ཉུང་ལ་རྒྱབ་སྐྱོར་མེད་རྒྱུ། དེ་སྐད་ཡིག་གཅིག་པ་དང་རིག་གཞུང་གཅིག་པ་རྒྱལ་ཁབ་གཅིག་པ་དེ་གི་སྒང་དེ་ག་ལོ་འདོན་མཁན་དེ་ར་དེ་རྒྱ་རིགས་ཀྱི་ཁོ་རང་ཤེས་ཡོན་པ་ཁོ་རང་ཚོ་རེད། དེ་ད་ང་རང་ཚོ་བོད་པ་ཚོ་མཚོན་ན་ཡིན་ན་རེད། མི་རིགས་གཞན་པ་གི་དེ་ཤེས་ཡོན་པ་ཡིན་ན་རེད། ཁོ་རང་ཚོ་ཅིག་ད་ལྟ་ཅིག་དེ་ཚོ་ལ་ག་རེ་ལབ་དགོས་རེད། སྔས་མ་ནང་བཞིན་ད་རེད་མི་འདུག་སྤྱི་ཚོགས་ཀྱི་གནས་སྟངས་དེ་གཞི་ནས་འཕོ་འགྱུར་ཆེན་པོ་བྱུང་ཚར་འདུག་ཟེར་ནས་དེ་འདྲ་གི་ཚོར་བ་གང་ན་བསྡད་ཡོད་རེད། ལགས་སེ། ད་རྒན་ལགས་ཁྱེད་རང་ཤེས་ཡོན་པ་ཅིག་རེད། ཨ་ནི་ཅིག་ཤེས་ཡོན་ཅན་ཚོ་ལ་ཅིག་གལ་ཆེ་ཤོས་དེ་རྒན་ལགས་ཀྱིས་ག་རེ་རེད་དགོངས་ཀྱི་འདུག་ཨ་ནི་དེ་ག་ནང་བཞིན་ད་ད་ལྟ་བོད་ཕྱི་ནང་ཡོད་ལ་ཕྱི་ནང་གཉིས་ལ་ཡོད་མཁན་གྱི་ད་སློབ་གྲྭ་ཆེན་མོ་ཡིན་ན་དེ་རེད། ཤེས་ཡོན་ཅན་མང་པོ་ཅིག་ཡོད་རེད། བོད་པ་དེ་ཚོ་གིས་ཅིག་བོད་པའི་སྤྱི་ཚོགས་ལ་འགན་འཁུར་དགོས་ཡ་དང་ཡང་ན་ཅིག་འགན་འཁུར་ཐུབ་ས་དེ་རྒན་ལགས་ཀྱིས་ག་རེ་གཟིགས་ཀྱི་ཡོད་ན། ད་དེ་འགན་འཁུར་སྟངས་སྒང་ནས་ལོ་རྒྱུས་ཀྱི་དུས་སྐབས་མ་འདྲ་བའི་སྒང་ནས་ཁོ་ག་གནས་སྟངས་མ་འདྲ་བ་ཡོང་གི་ཡོད་རེད། གནས་སྟངས་མ་འདྲ་བ་དེ་ལ་ཡང་གདོང་ལེན་བྱེད་སྟངས་ཡང་མ་འདྲ་བ་ཡོང་གི་ཡོད་རེད། དེ་ཡིན་ནའང་དེའི་ནང་གི་རྩ་བའི་ཆ་ནས་འགྱུར་བ་ཐེབས་མི་ཉན་པ་དེ་གཙོ་བོ་སོ་སོ་གི་རིག་གཞུང་དང་སྐད་ཡིག་སོ་སོ་གི་མི་རིགས་ཀྱི་ངོ་བོ་དེ་མུ་མཐུད་དུ་གནས་ཡག་གི་ཕྱོགས་ཤུགས་རྒྱག་ཡ་དེ། ག་དུས་ཡིན་ན་འགྱུར་བ་ཅི་ཡང་གི་མ་རེད་བསམ་གི་འདུག་ད་ད་ལྟ་ང་ཚོ་ད་མི་ལོ་35་གི་སྔོན་དུ་བ་ལ་ང་ཚོ་བོད་པ་ཚོ་ན་སྐྱབས་མགོན་དེ་པཎ་ཆེན་རིན་པོ་ཆེ་དང་ཨ་ནི་གུང་ཐང་རིན་པོ་ཆེ་འབའ་བ་ཕུན་ཚོགས་ངག་དབང་ངག་དབང་འཇིགས་མེད་ཁོང་ཚོ་མི་རབས་རྒན་པ་ཡོད་དུས་ཙམ་པ་ཁོང་ཚོ་གི་ཡོང་ནས་ང་ཚོ་ལ་ཅིག་སྤྱི་ཚོགས་ཀྱི་ཅིག་ལས་འགུལ་སྤེལ་ཡག་གོ་སྐབས་མི་འདུག་ཟེར་ནས་ཡག་པོ་ཅིག་རག་རྒྱུ་གི་དུས་སྐབས་རེད་ཤག་ལགས་སེ། ད་དུས་ཚོད་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། འབུམ་རམས་པ་རྒྱལ་ལོ་ལགས་ནས་ད་ཁྱེད་རང་ཉིད་དྲུག་བཞིའི་ལས་འགུལ་ནང་དུ་མཉམ་ཞུགས་བྱས་པའི་ཉམས་མྱོང་དང་ཨ་ནི་བོད་པའི་ཤེས་ཡོན་ཅན་ཚོའི་འགན་འཁྲི་སོགས་ཀྱི་སྐོར་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཡ་ཡ་ཐུགས་རྗེ་ཆེ་བུ་མོ། ལྷན་རྒྱས་ནས་ང་ཚོ་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།